ད་འདི་ནས་མར་སྨྲེ་སྔགས་གསུང་གི་རེད་ཟེར་དུས་ད། བདག་ནི་བྲན་གྱི་ཐ་མ་དང་། དོན་རྣམས་ཀུན་ལ་བཀོལ་བར་བགྱི། འདི་ནི་སྐྱོན་བཅས་རང་བཞིན་ཏེ། གློ་བུར་ཡོན་ཏན་ཆེར་མི་འདོད། འདི་ཡི་ཡོན་ཏན་ཅི་ནས་ཀྱང་། བརྒལ་ཀྱང་མི་ཤེས་དེ་ལྟར་བྱ། ད་ངས་ད་ལྟ་བར་དུ་ཅིག་ང་རང་མཐོ་པོ་ཞེ་པོ་ཅིག་འདོད། མི་གཞན་དག་གང་ག་ངས་དཔེ་སེམས་ནང་ནས་མ། ད་དངོས་པོའི་གནས་ཚུལ་ལ་ང་ལས་དམའ་ཡོད་དང་ཅིག་ཡོན་ཏན་རེད་ཅིག་གང་ག་བྱས་ན་ང་ལས་དམའ་ཡོད་དང་མེད་དུས་དེ་འདྲ་ད་ངས་མི་ཤེས། ཡིན་ནའང་ངའི་སེམས་ནང་ནས་རིམ་པར་ཅིག་མར་མཁྱེན་དུས་དོ། མི་གཞན་དག་ལ་འདི་དོ་དམའ་བོར་ཞེ་པོ་ཅིག་བརྩིས། ང་རང་སུ་དོ་མཐོ་བོར་ཞེ་པོ་ཅིག་བརྩིས་བྱས་བསྡད་པ་རེད། འོ་དེ་དོན་གྱི་ད་ག་གེ་བྱུང་མ་སོང་། ད་ངས་ད་ནས་བཟུང་ནས་ག་རེ་ཡིན་པ་ཟེར་ལབ་དུས་དོ། ལུས་ཀྱི་ཐོག་ནས་མི་ཁོའི་བྲན་གཡོག་བྱས་བྱས་ཁོའི་གཡོག་པོ་རྒྱུག་བྱས་འདི་འདྲ་སྡོད་དགོས་ཅང་ཡོད་མ་རེད་དེ། སེམས་ཀྱི་ནང་ནས་ང་རང་བྲན་གཡོག་སྡུག་ཅིག་ལ་མ་བསམ་བཏང་བྱས། ད་འཛམ་བུ་གླིང་གི་དེ་གའི་ནང་ནས་ཅིག་ཐབས་སྐྱོ་ཤོས་ནང་གི་སྐྱོ་ཤོས་དེ་ད་ང་རང་ཡིན་ཨ་བསམ་བསམ། ང་རང་གི་འོག་ལ་ཡ་ས་འདི་དང་ཆུ་འདི་མ་གཏོགས་གཞན་དག་ག་གེ་ཅིག་མེད། མི་གཞན་དག་གཞན་ག་འདྲས་ཅིག་མེད་ན་ནི་སྐྱེ་ས་རུས་ཁུངས་རེད་ཅིག་གཟུགས་ལང་ཚོ་རེད། རྒྱུ་ནོམ་པ་རེད། སེམས་བཟང་ལོས་རེད། ཡོན་ཏན་རེད། གང་གི་ཆ་ནས་ཀྱང་ང་ལས་ལྷག་ག་རྐྱང་རྐྱང་མ་གཏོགས་ང་ལས་སྐྱོ་རྩ་བ་ཉིད་ནས་མེད་ཨ་བསམ་བསམ། འོ་དེ་འདྲས་ཀྱི་ཉམ་ཆུང་བྱས་ནས་མར་བསམ་བློ་འཁོར་དགོས་རེད་གསུངས་པ་ད། བདག་ནི་བྲན་གྱི་ཐ་མ་དང་། དོན་རྣམས་ཀུན་ལ་བཀོལ་བར་བགྱི་ཞེས། འདི་ནི་སྐྱོན་བཅས་རང་བཞིན་ཏེ། གློ་བུར་ཡོན་ཏན་ཆེར་མི་འདོད། དེ་དངོས་གནས་རེད་ཞིག་རེད་འདུག་ག། ང་ཚོའི་ད་ལྟའི་ཅིག་བདག་ཆོས་ཀྱི་ཉམས་མྱོང་མེད་དུ་འགྱུར། ཆོས་ཀྱི་འགྲོ་སྟངས་མེད་དུ་འགྱུར། དེའི་ངོས་ནས་བསམ་བློ་བཏང་དུས་མ་གཞི་དེ་ཁོའི་རྒྱུད་ལ་རང་བཞིན་གནས་རིགས་ཡོད་ཤེས་ནས་ཟེར་ཟེར་བསྡད་ཀྱི་ཡོད་རེད། སངས་རྒྱས་ཡང་རིགས་ཡོད། ཁོའི་རང་བཞིན་དེ་སྐྱོན་མ་རེད། རང་བཞིན་དེ་བཟང་པོ་རེད་ཤེས་ནས་ཟེར་བསྡད་ཀྱི་ཡོད་རེད་དེ། ལས་ཀ་བྱེད་སྟངས་དང་བསམ་བློ་གཏོང་སྟངས་དང་ཅིག་འབྲས་བུ་སྨིན་སྟངས་དང་དེ་འདྲ་ལ་བལྟས་ཡོང་དུས་དུ་དངོས་གནས་དཔེ་སྐྱོན་གྱི་རང་བཞིན་མེད་འགྲོ་ཟེར་ཤོད་པ། ག་རེ་ཟེར་ན། དེ་སྔ་ཕན་ཆད་ལ་ཡང་ང་ཚོའི་བདག་གམ་བདག་རྙིང་པ་འདི། བཟང་ང་འདི་བྱས་ཤག་ཡག་ག་འདི་བྱས་ཤག་རྡོག་པོ་གཅིག་དེ་ཡང་མི་འདུག་སྐྱོན་འདི་བལྟས་ཤག་འདི་བྱས་ཤག་འདི་བྱས་ཤག་འདིའི་ནོར་ཤག་ཕ་གིའི་ནོར་དེ་འདྲས་རྐྱང་རྐྱང་ཞིག་མ་གཏོགས་ཡག་ག་འདི་བྱས་ཤག་ཟེར་རྡོག་པོ་གཅིག་དེ་ཡང་ཡོད་མ་རེད། དུས་སང་ཁོའི་སྐྱོན་གྱི་ཆ་ནས་བརྟག་དཔྱད་བཏང་ཡོང་དུས་དུ་ཁོའི་རང་བཞིན་ཁོར་སྐྱོན་མེད་འགྲོ་བསམ་ཞིག་དངོས་གནས་རེད། དེ་ནི་སྐྱོན་བཅས་རང་བཞིན་ཏེ། ཡོན་ཏན་ཕྲན་བུ་ཕྲན་བུ་དེ་འདོགས་དུས་ཡོན་ཏན་དེ་གློ་བུར་བའི་ཡོན་ཏན་གྱི་བཟོ་ཆགས་བྱས། གནས་སྐབས་རིང་ལ་ལྡན་དུ་ཡོད་བཟོ་ཞིག་མ་གཏོགས་ཁོའི་རྩ་བའི་རང་བཞིན་དེ་སྡུག་ཅག་རང་ཡིན་པའི་བཟོ་ཞིག་དངོས་གནས་འདུག་ག། ང་རང་ཚོ་སོ་སོའི་རང་བཞིན་ལ་བརྟག་དཔྱད་བྱེད་ཡིན་ན། རྦད་དེ་རང་དོན་རྐྱང་རྐྱང་མ་གཏོགས་བསམ་རྒྱུ་མེད་དུ་འཇོག་ཨ་ནི་ཁོང་ཁྲོ་ནས་ཟ་ཆོག་ཆོག་འདོད་ཆགས་ནས་སྐྱེ་ཆོག་ཆོག་ཞེ་སྡང་ནས་གཏི་མུག་གི་དོན་དུ་གང་ག་དཔེ་སྐྱེ་ཆོག་ཆོག་སྐྱེ་ཆོག་ཆོག་སྐྱེ་ཆོག་ཆོག་ཨ་ནི་ཅིག་བལྟས་འདུག་ད་ཁོའི་རྩ་བའི་རང་བཞིན་ད་ལྟ་དེ་ལྷོད་ལྷོད་ཅིག་སྡོད་ཁ་བྱེད་མ་གཏོགས་རྩ་བའི་རང་བཞིན་དེ་ད་ངར་མ་ཁ་མང་པོ་རེ་དོགས་ཚ་བོ་སྡུག་ཅག་ཞེ་པོ་ཅིག་ཡིན་པའི་བཟོ་ཞིག་འདུག་ག། ད་གློ་བུར་ལ་ཡོན་ཏན་བལྟས་དེ་ཚོ་ཡོད་རེད་ཅིག་སྐད་ཆ་སྐབས་རེ་སྐབས་རེ་བཟང་པོ་བཤད་ཁ་བྱེད་ཀྱི་རེད་དེ། དེ་གློ་བུར་གྱི་བཟོ་ཞིག་མ་གཏོགས། གཡག་ཤི་ཡོད་ཀྱི་རྒྱན་ཆའི་བཟོ་ཞིག་མ་གཏོགས་ཅིག་ཁོ་རའི་རང་བཞིན་འདི་སྡུག་ཅག་ཞེ་པོ་ཅིག་ཡིན་པའི་བཟོ་འདུག་ག། འདི་ཡི་ཡོན་ཏན་ཅི་ནས་ཀྱང་བརྒལ་ཀྱང་མི་ཤེས་དེ་ལྟར་བགྱི། ད་བདག་གི་ཡོན་ཏན། བདག་ལ་ཕྲག་དོག་བྱེད་ཅིང་བདག་གི་ཡོན་ཏན་དེ་མི་སུས་ཀྱང་ཧ་མ་གོ་ཅིག་ད་ངས་བཟོ་གི་ཡིན་ཤེས་ནས། འདི་ཡི་ཡོན་ཏན་ཅི་ནས་ཀྱང་བརྒལ་ཀྱང་མི་ཤེས་དེ་ལྟར་བགྱི། མི་སུས་ཀྱང་མི་ཤེས་པ་ཞིག་ད་ངས་བཟོ་གི་ཡིན། མི་འགའ་ཞིག་གིས་ཀྱང་མི་སུས་ཀྱང་འདི་གང་ཟེར་ཡང་འདི་བརྒལ་ཀྱང་ཟེར་དུས་སུ་གཅིག་གིས་ཀྱང་ཟེར་སོ་ཞིག་མི་སུ་གཅིག་གིས་ཀྱང་ད་ངའི་ཡོན་ཏན་མ་ཤེས་པ་ཞིག་ངས་ཕར་སྦས་དེ་ཡིན། ཨ་ནི་གྲྭ་ཚང་ནང་དུ་ཨ་ལས་མི་གཅིག་སྔ་མོ་ལས་ལོ་རྒྱུས་ནང་ལ་ཞེ་པོ་བྱུང་བ་ལ་དེ་རིང་ཁ་སང་ཡོང་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་གསན་དུས་ཉམས་ལེན་ཡག་པོ་དཔེ་ཆ་ཡག་པོ་ཞེ་པོ་དེ་འདྲ་ཡོད་དེ་གཅིག་མི་གཅིག་བསྟན་དུས་ཤེས་ཀྱི་མེད་ད་དུང་ཅིག་དོན་སྙིང་ཤོར་བ། མེད་ཟེར་རང་བཟུང་ཅི་བྱས། ཨ་ནི་ད་ངས་ང་ཚོ་འདིར་ཁྲིད་ཡོང་དུས་ད་ལྟ་འདི་ལག་ལེན་སོ་བདུན་མ་བརྩམས་མཁན་གྱི་མཁས་གྲུབ་ཨ་ནི་གཅིག་ད་ཐོགས་མེད་བཟང་པོ། རྒྱལ་སྲས་ཐོགས་མེད་བཟང་པོ་ཁོང་ཡང་གཅིག་ས་སྐྱ་ལ་ཕ་གིའི་དཔེ་ཆ་བལྟས། སློབ་གཉེར་རྒྱབ་བསྡད་པའི་ཁ་ཐུག་སླེབས་དུས་དང་མི་གང་གིས་དཔེ་ཆ་ཤེས་ཀྱི་ཡོད་རེད་བསམ་ས་ཅང་གསུང་གི་མི་འདུག་ཤེས་ཀྱི་མེད་པའི་བཟོ་ཞིག་བརྩི་གི་འདུག་ཁོ་རང་གིས་མཁྱེན་གྱི་མེད་མདོག་མདོག་ཞིག་གནང་བཞུགས་པས་མ་གཏོགས། གཞུག་གུ་དེ་གཅིག་ད་དཔེ་ཆ་རྩོམ་གཅིག་མ་ཆོས་བཤད་སྟངས་གཅིག་བྱས་འདུག་ད་མི་གང་ག་ཧང་སང་ཡ་ཆགས་སོང་། ད་འདི་ལ་སྐུ་ཡོན་འདུག་ཅེས་ནས་དབུ་འཁྲིད་ཡ་ཆགས་སོང་བ་རེད་བ། དང་པོ་དེ་འདྲའི་སྐད་གྲགས་ཟེར་མཁན་ཡོད་མ་རེད། དཔེ་ཉམ་ཆུང་ཞིག་བཞུགས་བསྡད་མ་གཏོགས། འོ་དེ་འདྲ་ཞིག་གོ་རེ་བྱས་པ་ད། ད་མདོར་བསྡུས་ནས་བཤད་སོང་ན། ཡོན་ཏན་གང་དང་གང་ཡིན་པའི་ཆ་དེ་བུམ་ནང་གི་མར་མེ་ནང་བཞིན་ནས་རྦད་དེ་འགྱུར་ཆོག་གོ་རེད། རྦད་ཕུད་རྡོག་ཕྱིན་ཡང་གཏོར་བསྡུས་ནས་ཤི། འདི་རྩ་བ་ཉིད་ནས་མ་ད་ཡིན་ཤེས་ང་ཚོ་ཕྱོགས་གཏོགས་བྱུང་སོང་ང་། འདུག་ཨ་ཅེ་གནས་སྐོར་འདྲ་ཕྱིན་པ་ཡིན་ནའི་ཀྱང་སོ་སོར་འདུག་ཡོན་ཏན་འདྲ་ཡིན་ན་ཡིན་ན་ཡིན་གཅིག་མིན་གཅིག་མི་ལ་ཕུད་རྡོག་ཕྱིན་དགོས་ཟེར་མཁན་ཡོད་མ་རེད། མ་རྦད་དེ་འགྲིག་རེད། ད་འདི་ནས་མ་སྦྱོར་བ་ལག་ལེན་དེ་ད་སྦྱོར་བ་ཉམས་ལེན། མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་ཨ་བར་གྱིས་ཤིག་ད་མདོར་བསྡུས་ནས་བཤད་སོང་ན་བདག་རྙིང་པའམ་བདག་མདོག་ཉེས་པ་རང་གཅེས་འཛིན་གྱི་གོང་བུ་ཡིན་དུས་ཀྱི་བདག་འདི་ད་ང་རང་གིས་བདག་འདི་བདག་འདི་ཟེར་ནས་ད་ང་རང་གིས་ཟེར་སོ་ཕྱིར་བ། ང་སྙན་གྲགས་ཀྱིས་ང་བློ་བཟང་ཐར་པས། རང་གཅེས་འཛིན་གྱི་གོང་བུ་ད་རང་དོན་མ་གཏོགས་རྩ་བ་ཉིད་ནས་བསམ་རྒྱུ་མེད་དུ་འཇོག་ཨ་ནི་དེའི་རྐྱེན་བྱས་ནས་དངོས་གནས་པའི་མི་འདོད་སྡུག་ཐོག་སྡུག་བརྩེགས་བྱས་ནས་སྐྱེལ་སྡོད་མཁན་གྱི་ང་རྙིང་པ་འདིས། ཨ་ནི་ད་གཞན་ལ་གནོད་པ་བྱས་པ་རེད། གཞན་ལ་གནོད་པ་བྱས་པའི་འབྲས་བུ་ལ་ཡང་རང་ལ་ཡང་རྣམ་སྨིན་ངན་པ་གང་ག་སྨིན་བྱས་བསྡད་བཞག་པ་རེད། ད་ནས་བཟུང་སྟེ་མི་གཞན་ལ་ཕར་གནོད་པ་བྱས་པའི་ཚབ་དེ་ལ་ཡང་མི་གཞན་ལ་གནོད་བྱེད་ཀྱི་གཅིག་སྡུག་བསྔལ་གྱི་དཀའ་ངལ་སོགས་ལ་ག་འདྲ་བྱས་ན་ལས་འདི་ངའི་སྒང་ལ་ཚུར་ལེན་གྱི་ཡིན་བྱས་བྱས། འོ་ད་འདུག་ཟེར་གྱི་ཡོད་ད། ད་ཡིན་ན་ཡང་བྱ་ཐབས་དེ་ག་འདྲས་བྱེད་དགོས་རེད་ཟེར་ལབ་དུས་དུ། དེ་ནི་གཉའ་དྲག་འགྱུར་ཚུལ་དུ། ཤེད་སྐྱེད་པ་ནི་མི་བྱེད་དེ། དང་པོ་གསར་པའི་ཚུལ་བཞིན་དུ། ངོ་ཚ་ཅིག་དང་བསྡམས་ཏེ་བཞག་ད་ཡག་པོ་ཞེ་པོ་འདུག་ག་ད་ང་ཚོས་ཉམས་ལེན་བྱེད་དགོས་རེད་ཞེས་རེད། སེམས་ཤུགས་མ་ཆག་པ་དགོས་རེད། སེམས་ལ་དཔའ་སྐྱེད་པ་དགོས་རེད། བློ་སྟོབས་དགོས་རེད། སྙིང་སྟོབས་དགོས་རེད་ཞེས་རེད་བ། ཡིན་ན་ཡང་ང་བྱང་ཆུབ་སེམས་དཔའ་ཡིན། ང་བདེ་སྡུག་ཐམས་ཅད་ལ་གང་ག་རྡོག་རྫིས་བཏང་མཁན་ཡིན་ཞེས་བཤད་ནས་དཔེ་གཉའ་དྲག་འགྱུར་ཚུལ་ཟེར་ལབ་དུས་དུ་ཁམས་ཆེན་པོ་དེ་འདྲ། ཧམ་པ་ཆེན་པོ་དེ་འདྲ་ག་རེ་ཡིན་ན་ལས་ཡིན་ཞེས་བྱས། ཨ་ནི་རྡོག་གཅིག་སང་ཉིན་དེ་འདྲ་ཡིན་ན་ལས་ལྐོག་ཏུ་ཡག་སོང་ལ་ད། ཤིང་སྡུག་ཅག་ལྷ་ཀླུ་རྒྱལ་མཚན་གནས་སྡོད་སའི་ཤིང་སྡུག་ཅག་འདྲ་ཡིན་ན་ལས་དེ་འདྲའི་ལྐོག་ཏུ་ཡག་སོང་འདྲ། ཨ་ནི་གཅིག་ང་དཔེ་ཐེག་པ་ཆེན་པོའི་བློ་སྦྱོང་ཉམས་ལེན་བྱེད་མཁན། ང་ལ་སྡུག་པོ་བྱུང་ནི་ལ་སྣང་དག་ཡོད་མ་རེད། ང་ལ་ནད་ན་ཚ་བཏང་ནས་ལ་སྣང་དག་ཡོད་མ་རེད་བྱས་བྱས་གང་ག་ལ་གཅིག་བསྙད་བཀོད་དེ་ཡག་སོང་དེ་འདྲས་ཀྱི་གཅིག་ད་ཧམ་ཆེན་པོ་སྤང་བླང་ལས་ཀའི་སོང་ནས་དེ་འདྲས་མ་བྱེད་གསུངས་པ་ད། འདི་ནི་གཉའ་དྲག་འགྱུར་ཚུལ་དེ་ཤེད་སྐྱེད་པར་ནི་མི་བྱེད་དེ། ད་ག་རེ་བྱེད་དགོས་རེད་ཟེར་དུས་དུ། བག་མ་གསར་པའི་ཚུལ་བཞིན་དུ་ངོ་ཚ་གཅིག་དང་བསྡམས་ཏེ་བཞག་བག་མ་གསར་པ་མནའ་མ་གསར་པ་ནང་བཞིན་བྱས་ནས་དཔེ་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་དེ་གའི་གང་ག་ཚུལ་མཐུན་ཅིག་གཟབ་གཟབ་ཞུ་བྱས་ཏེ་ཡོང་སོ་ཞིག་འོ་འདུག་སེ་མི་ཚེ་སྐྱེལ་དགོས་རེད་གསུངས་པར་གདའ། ང་ཚོ་དེ་རིང་དེའི་གཅིག་གི་གཟབ་སྤྲོས་རེ་ཞིག་གོང་མནའ་མ་གསར་པ་བཞིན་སླེབས་བསྡད་པའི་ཁ་ཐུག་དེ། སྐད་ཆ་ཤོད་སྟངས་རེད། བྱེད་སྟངས་རེད། འགྲོ་སྟངས་རེད། གང་གའི་ཐོག་ནས་གཅིག་འདི། མི་ཡི་མདོག་དེ་ཆེད་ལས་རྒྱབ་ཡོང་གི་རེད། དེ་རིང་འདིར་མི་བཀྲ་མ་འདྲ་མང་པོ་ཞེ་པོ་ཅིག་འཛོམས་བསྡད་རེད་བསམ་བསམ། འོ་ད་འདི་ནང་ལ་ཡང་མི་ཡག་གི་ཡོད་རེད། སྡུག་པོ་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད། ཁ་ཤས་ནི་མདོག་ལྟད་མོ་ལྟ་ག་ཡོང་གི་རེད་བསམ་བསམ། འདི་རིགས་ཀྱི་ཐོག་ནས་ད་ངས་དེ་རིང་གཟབ་གཟབ་བྱེད་མ་ཐུབ་ཤིང་ཆེད་ལས་ཞེ་པོ་ཅིག་རག་གི་རེད་ཨ་བསམ། ཞབས་ཞོར་འགྲོ་གི་རེད། ལབ་རྒྱུ་ལུང་རྒྱུ་བཟོ་གི་རེད་བསམ་བྱས་རིག་པ་ཞེ་པོ་སྒྲིམ་གྱི་ཡོད་རེད་པ། འོ་དེ་ནང་བཞིན་ནས་ང་རང་ཚོའི་ནམ་རྒྱུན་ཆོས་ཉམས་ལེན་བྱེད་བསྡད་པའི་ཁ་ཐུག་ལས་དཔེ་གཉའ་དྲག་བཟོ་དུས་དུ་ཤེད་སྐྱེས་ནས་ཧམ་པའི་བཟོ་བྱས་བྱས་རྦད་དེ་གཅིག་ཀྲོག་ཀྲོག་བཟོ་བྱས་བྱས་གང་བྱུང་མང་བྱུང་བྱེད་ཀྱི་འདུག་ཡག་སོང་འདྲ་མ་བྱེད་གསུངས་པ་རེད། དཔེར་ན་ང་ཚོ་དཔེ་བཞག་བཞག་ན་ད་གིན་ང་ཚོ་དཔེར་ན་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་བྱས་རེད་པ། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་གང་ང་སྨིན་པར་ཤོག་ཅེས་འདི་ལབ་པ་རེད་པ། ཨ་ནི་ང་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་ང་ལ་སྡུག་བསྔལ་སྨིན་ནས་ལ་འགྲིག་གི་རེད་བྱས་བྱས། ཨ་ནི་ང་ཚོ་གདོང་གཅིག་ཀླུ་གནས་སྡོད་ས་ལྷ་གནས་སྡོད་ས་འདི་ལ་ཨ་ནི་ང་ཚོས་གཅིག་གང་བྱུང་མང་བྱུང་དེ་བྱས་བྱས་སྡོད་ཡག་སོང་དེ་འདྲའི་བྱུང་བ་ཕངས་ཉེས་དགོངས་པ་རེད། ཨ་ལས་སྔོན་ལ་ཡང་ཆེ་ས་ནས་ནད་ན་ཚ་རེད། རྐྱེན་ངན་རེད། བར་ཆད་རེད། དེ་འདྲའི་འདྲ་མ་འདྲ་མ་ཡོང་ཡག་གི་ཆེད་དུ་ཧུར་ཐག་འབད་ཐག་བྱས། བྱུང་ཚར་སོང་ན་བློ་སྦྱོང་སྒོམ་ཤོག་ཟེར་ལབ་རེད་མ་གཏོགས་གཅིག་གིས་ཕར་གནོད་པ་སྐྱེལ་མཁན་བཙན་བཀའ་རྒྱུགས་བྱས་བྱས་ཕར་བསྙད་བཀོད་ཞུ་བཞིན་འདི་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད་ད། རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། བྱས་ཙང་གཉའ་དྲག་མ་བྱེད་གསུངས་པ་རེད། གཉའ་དྲག་རྩ་བ་ཉིད་ནས་མ་བྱེད། གཉའ་དྲག་ཟེར་དུས་དུ་གཅིག་ཧམ་པ་ཧམ་ཤེད་སོ་ཞིག་ཁམས་ཆེན་པོ། ཧམ་པ་ཆེན་པོའི་ལས་ཀ་འདི་འདྲ་འདི་འདྲ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད་ད། དཔེར་ན་ང་ཚོ་ཨེམ་ཆི་ཁག་ཅིག་གིས་གཉའ་དྲག་གི་ལས་ཀ་བྱེད་ཡག་ཤོར་བ། གཉའ་དྲག་གི་ལས་ཀ་ཟེར། གཉའ་དྲག་ཟེར་ད་ང་ཚོ་བརྡ་རྙིང་པ་རེད། ཨེམ་ཆི་ཁག་ཅིག་གིས་གཉའ་དྲག་གི་ལས་ཀ་ཟེར་ལབ་དུས་དུ་གཅིག་ཕ་གིའི་ནད་པའི་ན་ཚ་དང་སྨན་གྱི་འགྲོ་སྟངས་དང་འབྲེལ་རྩ་བ་ཉིད་ནས་མ་བལྟས་པ་བྱས་བྱས་གང་བྱུང་ཅིག་ཧམ་པ་བྱས་བྱས་དཔེ་གདོང་བཙན་བྱས་བྱས་རྒྱག་གི་འདུག་ཡ་ཅིག་ཨ་ན་གང་ཚ་གང་ཚ་ནས་ནད་པ་བསད་ཤོག་ཟེར་ནས་འདྲ་མ་འདྲ་ཡོང་བསྡད་ཀྱི་འདུག་ག་ང་ཚོས་ཉམས་ལེན་སྐྱེལ་ཡོང་དུས་ང་ཉམས་ལེན་པ་ཡིན་ཟེར་བཤད་བྱས་ཅིག་གང་བྱུང་མང་བྱུང་ཧམ་ཁའི་ཆུ་ཚོད་སོ་གཡག་རྒན་གྱི་ལས་ཀའི་སོ་ལ་དེ་འདྲའི་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད་ད། གཟབ་གཟབ་བྱས་ཚུལ་མཐུན་བྱས་རིག་པ་སྒྲིམ་གྱི་རིག་པ་སྒྲིམ་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་འདི་དཔེ་ཤུགས་རྒྱབ་བྱས་དཔེ་ཧམ་པ་བྱས་བྱས་ཐོ་སོ་མོ་སོ་བྱེད་ཡག་ལས་ཀ་ཅིག་མ་རེད། གཟབ་གཟབ་བྱེད་དགོས་ཡག་ཅིག་ལས་ཀ་ཅིག་རེད་གསུངས་པ་རེད། གཟབ་གཟབ་བྱེད་དགོས་ཡག་ལས་ཀ་ཅིག་རེད་ཅེས་འོ་དེ་རེད་པ། གཟབ་གཟབ་ག་འདྲས་བྱེད་དགོས་རེད་ཟེར་ན་བག་མ་གསར་པའི་ཚུལ་བཞིན་དུ་ངོ་ཚ་གཅིག་དང་བསྡམས་ཏེ་བཞག་མནའ་མ་གསར་པ་དེ་འདྲ་ནང་བཞིན་བྱས་ནས་དཔེ་གཅིག་གུས་གུས་ཞུམ་ཞུམ་ཞིག་དང་གཅིག་ཉམ་ཆུང་མདོག་ཁ་པོ་ཞིག་དང་དེ་འདྲ་གཅིག་གི་ཐོག་ནས་འདི་བྱེད་ཤོག་གསུངས་པ་རེད་པ། ད་བསྡམས་ཏེ་བཞག་ཅེས། དེས་ཀྱང་དེ་ལྟར་གནས་བྱ་ཞིང་། དེ་ལྟར་ཁྱོད་ཀྱིས་མི་བྱེད་པ། དེ་ནི་འདི་ལྟར་དབང་བྱ་སྟེ། དེ་ལས་འདས་ན་ཚར་གཅད་བྱ། རྒོད་བག་ཏུ་མ་གྱུར་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། སྤྱོད་ལམ། སྤྱོད་ལམ་རྒོད་པོ་དང་སྤྱོད་ལམ་བག་མེད་པ་མ་ཆགས་ཡག་ཆེད་དུ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཆོས་བྱེད་མཁན་རེད། དཔེ་བཤད་བཤད་ན་ང་ཆོས་བྱེད་མཁན་ཡིན། ང་ལ་ཁྱིམ་ཚང་བྱས་ན་ནི་མེད། ང་ལ་བཟའ་མི་བུ་ཕྲུག་བྱས་ན་ནི་མེད། ང་ན་ནས་ན་བ་རེད། ང་ཚ་ནས་ཚ་བ་རེད། ག་རེ་བྱས་ན་བྱས་ཟེར། ཨ་ནི་ལྟོ་ཀླུ་དེ་འདྲས་ལ་བསྙད་དགོས་འདུག་ཡ། ལྷ་དེ་འདྲས་ལ་བསྙད་དགོས་འདུག་ཡ། བཙན་དེ་འདྲས་ཡོད་ན་དེ་འདྲས་ལ་བསྙད་དགོས་འདུག་ཡ་ཟེར་ན་འདྲས་བྱེད་དགོས་མ་རེད། ཕྱོགས་གཅིག་ནས་གཟབ་གཟབ་བྱས། གཉིས་ནས་གཅིག་ཁོའི་གནོད་པ་དང་སྡུག་བསྔལ་ལ་གཏོང་ལེན་དྲག་པའི་བྱང་ཆུབ་ཀྱི་སེམས་དྲག་སྒོམ། ད་ག་སེ་སྔོན་ལ་ཞེ་དྲག་ཞུས་ཟིན་པ་ཡིན་པ། འོ་དེ་འདྲས་ཀྱི་ཐོག་ནས་སྒོམ་ཚུལ་བྱུང་གི་ཡོད་རེད་གསུངས་པ་རེད་ད། ད་འདི་ག་འདྲས་བྱེད་དགོས་རེད་ཟེར་ན་དེ་བྱ་བྱས་པ་རེད་ད། དེ་བྱ་ཟེར་དུས་སྤྱོད་ལམ་དེ་ཉིད་སྙིང་གི་གཟབ་གཟབ་བྱས། ཉམ་ཆུང་བྱས། ངས་ཉམ་ཆུང་མ་བྱས་ལ་དཔེར་ན་ང་ཚོ་གཅིག་སྡོམ་པ་ལེན་མཁན་གྱི་རབ་བྱུང་པ་གཅིག་ངོས་ནས་བསམ་བཏང་སོང་ན། ངས་ཉམ་ཆུང་བྱས་གཟབ་གཟབ་བྱས་ལུས་ངག་ཀུན་སྤྱོད་ཀྱི་ཐོག་ལ་རིག་པ་ཞིག་མ་སྒྲིམ་པ་ན་ང་སྡོམ་པ་ལེན་མཁན་གྱི་མི་རེད། ཏག་ཏག་བསྡད་ཀྱི་མ་རེད་བསམ་བསམ། ཨ་ནི་ང་ཚོ་སྡོམ་པ་ལེན་མཁན་མིན་པ་ཆ་བཞག་ན་ལས་ཁྱིམ་པ་མི་ནག་ཅིག་ཡིན་པ་ཆ་བཞག་ན་ལས་ངས་གཟབ་གཟབ་ཞིག་མ་བྱས་པ་ཡིན་ན་ང་ཆོས་བྱེད་མཁན་རེད། ཆོས་དང་འགལ་འགྲོ་གི་རེད། ལུང་པ་ནང་གི་མི་ཡས་ཆད་ལས་རྒྱབ་ཡོང་གི་རེད། མི་སེམས་མེད་མ་སྐྱིད་པ་བཟོ་གི་རེད། དེ་སང་ངས་གཟབ་གཟབ་བྱེད་ཀྱི་ཡིན། འོ་དེ་འདྲས་ཀྱི་བསམ་ཚུལ་འཁྱེར་དགོས་ཡོད་རེད་གསུངས་པ། དེས་ཀྱང་དེ་ལྟར་གནས་བྱ་ཞིང་། འོ་ནང་བསམ་བློའི་ནང་ལ་བསམ་བློ་དེ་འདྲ་ཞིག་བཏང་པའི་སྒོ་ནས་དེ་འདྲ་ཞིག་བསྟེན་པའི་སྒོ་ནས་བསམ་བློ་དེ་འདྲ་ཞིག་འཁྱེར་བའི་སྒོ་ནས་ཨ་ནི་ལས་ཀ་ག་རེ་ཡིན་ནའི་ལས་འོ་དེ་འདྲ་བྱེད་ཤོག་གསུངས་པ་ད། སེམས་དེ་ནང་ལ་དེ་འདྲའི་རྩ་བ་ཉིད་ནས་མེད་དུས་ཨ་ནི་ལུས་ངག་ཀུན་སྤྱོད་དེ་དཔེ་དེ་ཐོ་སོ་མོ་སོ་དོན་དུ་ཡག་སོང་འདྲ། སྨྱོན་པ་ལས་བསྡད་པའི་སོང་འདྲ། བསམ་བློའི་ནང་ལ་གཅིག་ལྗིད་ཏིག་ཏིག་བྱས་གཟབ་གཟབ་བྱེད་ཡག་སོ་ད་དོ་སྣང་གི་བསམ་བློ་བྱས་ན། དོགས་ཟོན་བྱས་རིག་པ་སྒྲིམ་དེ་འདྲས་བྱེད་ཡག་བསམ་བློ་བྱས་ན་ང་གཟབ་གཟབ་མ་བྱས་ན་ལྟུང་བ་ཕོག་གི་རེད། གཟབ་གཟབ་མ་བྱས་ན་ཉེས་པ་ཕོག་གི་རེད། གཟབ་གཟབ་མ་བྱས་ན་ཆོས་དང་འགལ་གི་རེད། གཟབ་གཟབ་མ་བྱས་ཕ་གིར་གནོད་གི་རེད་བསམ་བསམ། དེ་འདྲ་གི་བསམ་ཚུལ་བྱས་ན་ཨ་ནི་ཁོས་སྐད་ཆ་བཤད་དུས་གཟབ་གཟབ་བྱེད་ཀྱི་རེད། ལས་ཀ་བྱེད་དུས་གཟབ་གཟབ་བྱེད། རྣམ་འགྱུར་བསྟན་དུས་གཟབ་གཟབ་བསྟན་གྱི་རེད་པ། ད་སེམས་ནང་ལ་ག་གེ་མེད་ན་ཨ་ནི་ཐོ་སོ་མོ་སོ་བཤད། ཐོ་སོ་མོ་སོ་བཤད་ཚར་དུས་ད་མི་ཕར་ཁོང་ཁྲོ་ལངས་འདྲ་མ་འདྲ་གང་ག་བཤད་སྡོད་ཡག་སོ་ལ་ཆགས་འགྲོ་གི་འདུག་པ། འོ་འདུག་སེ་ལས་བསགས་ཀྱི་ཡོད་རེད། ད་དེ་ནས་མ་བྱེད་གསུངས་པ་རེད་ད། དེ་ལྟར་ཁྱོད་ཀྱིས་མི་བྱ་བ་བྱ། ད་གཉའ་དྲག་རྩ་བ་ཉིད་ནས་མ་བྱེད། གཉའ་དྲག་ཟེར་དུས་དུ་ལས་ཀ་ཐོ་སོ་མོ་སོ་བྱེད་ཡོང་མ་རེད། ཧམ་པ་ཆེ་པོ་དེ་རྔམ་ཆེན་པོ་རྩ་བ་ཉིད་ནས་མ་བྱེད། གཟབ་གཟབ་བྱས་ཉམ་ཆུང་བྱས་ཏིག་ཏིག་བྱས་ནས་བྱེད་ཡག་དེ་གལ་ཆེན་པོ་ཡོད་རེད། ཤེའུ་ཅིག་ཡོད་མདོག་མདོག་བྱས་བྱས་ཅིག་ཧམ་སྐད་ཆུ་སྐད་བྱེད་ཀྱི་དུས་ཡག་སོང་དེ་ཡག་པོ་ཡོད་མ་རེད་ད། དེ་ལྟར་འདི་ནི་དབང་བྱ་སྟེ། དེ་ལས་འདས་ན་ཚར་གཅད་བྱ། ད་སོ་སོས་སོ་སོའི་ལུས་ངག་ཡིད་གསུམ་པོ་དེ་ཚུར་དབང་བ་བྱས་བྱས། སོ་སོས་སོ་སོའི་ལུས་དེ་བདག་པོ་རྒྱག་ཐུབ་པ། དབང་འོག་ཏུ་བསྡུ་ཐུབ་པ། འོག་ལ་མར་མནན་ཐུབ་པ། སོ་སོའི་ངག་དེ་བདག་པོ་རྒྱག་ཐུབ་པ། དབང་འོག་ཏུ་བསྡུ་ཐུབ་པ་ཞིག་དགོས་རེད། ཨ་ནི་སོ་སོས་བསམ་བློའི་ནང་ལ་ཡང་འཆར་གཞི་བང་སྒྲིག་རེ་གཅིག་བཏིང་སོང་ང་། ང་ཆོས་དང་འགལ་གྱི་འདུག་གས། ང་གཟབ་གཟབ་བྱེད་ཀྱི་ཡིན། ངས་མི་ལ་མཐུན་གང་ཐུབ་བྱེད་ཀྱི་ཡིན། ང་མི་བཟང་པོ་བྱེད་ཡ་བསམ་བསམ་དེ་བཏང་པ་རེད་པ། ད་བཟང་པོ་བྱེད་ཡ་བསམ་བསམ་གྱི་འཆར་གཞི་དེ་བཏིང་། བསམ་བློ་དེ་བཏང་པའི་རྒྱུན་རིང་གི་འོག་ལ་ཡང་ལུས་དེ་བཟང་པོ་མ་བྱེད་པའི་བཟོ་འདྲ་དང་། ངག་འདི་བཟང་པོ་མ་བྱས་པའི་སུ་ལ་ཐུག་ན་ཁ་ཐུག་ཁོ་རང་ཚར་གཅོད་བྱེད་ཤོག་གསུངས་པ་རེད་ད། ཁ་ཐུག་ཁོ་རང་ཚར་གཅོད་བྱེད་ཤོག་ཟེར་ཚར་གཅོད་བྱེད་སྟངས་འདི་ཁ་སང་ང་ཚོ་དགེ་བཤེས་སྦས་སྐོང་ཆེན་གྱིས་གནང་བ་ནང་བཞིན་ད། ཁ་ཐུག་ཁོ་རང་མི་ལ་ཕར་བཙོང་དགོས་ལ་མ་བྱུང་ནས་ཕར་བཙོང་བྱས། ཨོ་ཁོས་འདི་བྱས་སོང་ང་ཟེར་ནས་ཕར་བཙོང་ཡ། ད་ནི་སོ་སོ་ཁ་ཐོག་ཞུ་ཞུ་དེ་ལ་མེད་ན་ལས་བྱས་བྱས། འོ་འདྲ་བྱེད་ཤོག་གསུངས་པ་རེད་པ། ཁ་འདིས་བྱེད་ཀྱི་རེད་བྱས་ནས། འོ་ད་ཁ་འདིས་སྡུག་པ་གང་བྱས་ཤིང་ད་ད་ལྟ་བར་དུ་ཁ་འདིས་ཉེས་དམིགས་བསགས་ནས་གང་བྱུང་མང་བྱུང་གང་ག་བཤད་པ་རེད། ད་ཁ་འདིས་གསོད་ཀྱི་རེད་བྱས་ནས་ཨ་ནི་ཁ་ལ་བདག་པོ་རྒྱག་འོ་ད་འདི་དགོས་རེད་གསུངས་པ་རེད་ད། དེ་ལས་འདས་ན་ཚར་གཅོད་བྱེད་ཤོག་འོན་ཏེ་དེ་ལྟར་གདམས་ཀྱང་ནི་སེམས་ཁྱོད་དེ་ལྟར་མི་བྱེད་ན། འདི་ནས་ཕར་གདམས་ངག་དང་མ་སོང་ནས་འདི་བལྟས་བྱས། སོ་སོ་གདམས་ངག་སྟེར་མཁན་གྱི་བླ་མའི་སོ་དེ་ཆགས། སོ་སོ་སོ་འགན་འཁྱེར་དགོས་རེད་པ། ང་ཚོ་ཆོས་བྱས་ཆོས་བྱས་ཟེར་ཏེ་རང་དོན་རང་གཅེས་རེད། རང་ཁྲིམས་རང་གིས་འཁུར་དགོས་ཀྱི་ཡོད་རེད། ཕྱི་ལོགས་དེ་ནས་པུ་ལུ་སུ་ཡིན་བོག་ཏོ་ཡིན་ཟེར་ནས་གཅིག་གནས་སྡོད་ཡག་སོ་དེ་ནས་མེད་པ་བྱས། སོ་སོའི་ཁྲིམས་སོ་སོས་སྲུང་དགོས་ཡག་དེ་རེད། ཆོས་ཀྱི་འགྲོ་སྟངས་དེ་འདུག་སེ་རེད། དེ་ཡང་མོས་པ་ཡོད་པ། རང་དབང་ཡོད་པ། སོ་སོ་ལ་བསམ་ཚུལ་ཡོད་པ། འདོད་མོས་ཡོད་པ་ཅིག་གི་ཐོག་ནས་བྱེད་ཡག་དེ་རེད་པ། དེ་བཤད་དུས་ད་སོ་སོའི་ལུས་ངག་ཡིད་གསུམ་པོ་དེ་སོ་སོས་ཕར་གདམས་ངག་དང་མ་སོང་ནས་སྦྱིན་བྱས། ཁྱེད་རང་འདི་འདྲས་མ་བྱེད་ཨ། འདི་འདྲས་བྱེད་ཨ། འདི་འདྲས་མ་བྱེད་ཨ། འདི་འདྲས་བྱེད་ཨ་ཟེར། སོ་སོས་ཕར་གདམས་ངག་སྟེར་ཐུབ་ཀྱི་དགོས་ཀྱི་ཡོད་རེད་པ། ད་ལྟ་ངས་འདི་ནས་མར་ཁྱེད་རང་རྣམ་པ་ལ་མང་པོ་ཞིག་ཞུ་བསྡད་ཀྱི་ཡོད་རེད། ཁྱེད་རང་རྣམ་པས་སུ་ལ་སྟེར་དགོས་ཀྱི་ཡོད་ཟེར་ན། ཁྱེད་རང་རྣམ་པའི་ལུས་ཟེར་གཅིག་འདུག་ག་ངག་ཟེར་གཅིག་འདུག་ག་ཡིད་ཟེར་གཅིག་འདུག་ག་འོ་དེ་གས་ལ་གདམས་ངག་དེ་གས་སྟེར་དགོས་ཀྱི་ཡོད་རེད། འོན་ཏེ་དེ་ལྟར་གདམས་ཀྱང་ནི་ཟེར། སེམས་ཁྱོད་དེ་ལྟར་མི་བྱེད་ན། ཨ་ནི་སེམས་ཀྱིས་ཡང་གཅིག་གཞན་དག་ཅིག་དྲན་བྱས་བསྡད་བྱས། སྔར་བདག་རྙིང་པ་ནང་བཞིན་བྱས་ནས་དཔེ་རང་དོན་རྐྱང་རྐྱང་མ་གཏོགས་དྲན་རྒྱུ་མེད་བསྡད་པར་བསྡད་ནས། ཨ་ནི་གཅིག་ཆོས་དང་འགལ་འགྲོ་བའི་ལས་ཀ་སྡུག་ཅག་འདི་བྱེད་ཀྱི་འདུག་ན། ཁྱོད་ལ་ཉེས་པ་ཀུན་བསྟན་པས་ཁྱོད་ཉིད་ཚར་གཅད་བྱ་བར་ཟད། སེམས་འདི་དངོས་གནས་དཔེ་ཉེས་བརྒྱའི་འབྱུང་གནས་འདྲ་བར་ཆགས་པ་རེད། ད་ལྟ་བར་དུ་སེམས་ཀྱིས་ང་ཚོ་ཕན་འདི་ཐོགས་ཤག་བསམ་བསམ་ཚུལ་མི་འདུག་ག་ལུས་ཀྱིས་ཕན་འདི་ཐོགས་ཤག་ཟེར་ནས་གང་བསྟན་ཡ་མི་འདུག་ག་ད་ངག་གིས་ད་ག་ནང་བཞིན་གང་ཡང་མི་འདུག་ག་དེ་སོང་ད་ཚར་གཅོད་བྱེད་རྒྱུ་རེད། ད་ཕར་ཁ་ཐུག་ཁོ་ར་ཕར་ཐག་ཆོད་དང་ཞིག་འོ་ད་འདི་ཞིག་ཞུ་གསུངས་པ་རེད་པ། ཡང་འབུར་བཅུག་རྒྱུ་ཡོད་མ་རེད། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་གྱི་འདུག་ག་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ནང་ལ་ཡ། བཙན་གྱིས་མར་བཟློག་དགོས་ཡ་དེ་རེད། ད་སོ་སོས་སོ་སོ་ཕར་བཙན་ཤེད་སུ་བཏང་བྱས་མར་བཟློག་དགོས་ཡ་སོང་ནས་ད་འདི་ཞིག་ཞུ་གསུངས་པ་རེད་ད། དེ་ལས་འདས་ན་ཚར་གཅད་བྱ་ཞེས། འདི་བྱེད་དགོས་ཡ་དེ་ག་རེ་ཆགས་འདུག་རེད་ཟེར་ན། ཁྱོད་ཀྱི་ཁོ་བོ་ག་ལགས་པའི་སྔོན་གྱི་དུས་དེ་གཞན་ཡིན་ཏེ། དུས་ཐོག་མ་མེད་པ་ནས་བྱས་ད་ལྟ་བར་དུ་རང་དོན་འབའ་ཞིག་བསམ་ནས། ཡིན་ནའང་ང་དཔེ་དེ་རྒྱུན་ནས་ཚེ་རབས་གཏན་གྱི་སྡུག་བསྔལ་བཅག་བྱས། བདེ་སྐྱིད་ཟེར་ཡག་འདི་ད་མིང་ཙམ་ཞིག་ད་ང་རྒྱུད་ལ་ཐོབ་མྱོང་ཡོད་མ་རེད། སྡུག་པ་རྐྱང་རྐྱང་ཅིག་མ་གཏོགས་མ་བྱུང་བ་རེད། གང་ལྟར་ངས་བདེ་སྐྱིད་དཔེ་གཏན་བརླག་ལ་ཕྱིན་པ་རེད། བདེ་སྐྱིད་དཔེ་བརླག་རེད་ད། བདེ་སྐྱིད་ཆུ་ལ་གཡུག་པ་འདྲ་བར་ཆགས་རེད། ཁྱོད་ཀྱི་ཁོ་བོ་ག་ལགས་པའི། ད་དེང་དུས་འདི་སྔོན་གྱི་དུས་རེད་ད། དུས་གཞན་ད། ད་ངས་ཁྱེད་རའི་ཁ་ལ་ཉན་གྱི་མ་རེད། ད་ངས་སེམས་ཁྱེད་རའི་ཁ་ལ་ཡང་ཉན་གྱི་མ་རེད། ལུས་དཔེ་སྐྱིད་པོ་རྒྱགས་པོ་དལ་དལ་ལྷོད་ལྷོད་བྱས་བསྡད་འདོད་ལངས་འདོད་ཀྱང་ལུས་ཁྱེད་རའི་ཁ་ལ་ཡང་ཉན་གྱི་མ་རེད། ངག་དཔེ་གང་བྱུང་མང་བྱུང་བཤད་འདོད་ལངས་འདོད་ཀྱང་མི་ལ་ཞབས་ཞོར་འགྲོ་མཁན། ཅིག་ཡང་སྐྱེས་བུ་དམ་པ་ཡིན་ན་ཡང་འདྲ། ཕར་ཆོས་གྲོགས་ཚོ་ཡིན་ན་ཡང་འདྲ། འདི་གང་ག་ལ་སྐུར་བ་བཏབ་སྡོད་མཁན། མི་ཅི་ལོག་པ་བཤད་སྡོད་མཁན་ང་ཁྱོད་རའི་ཁ་ལ་ཉན་ཉན་གྱི་མ་རེད། འོ་ད་འདི་ཟེར་གྱི་ཡོད་ད། ད་འདི་རང་གཅེས་འཛིན། རང་གཅེས་འཛིན་ཁྱོད་རང་གིས་ངའི་བདེ་སྐྱིད་ཆུ་ལ་ཕུང་ནས་ང་དཔེ་སྡུག་ལ་སྦྱར་སྡོད་ཡ་དེ་ད་སྔོན་གྱི་དུས་རེད། ལོ་རྒྱུས་ལ་གྱུར་ཚར་རེད། ད་ངས་ཁྱེད་རའི་ཁ་ལ་ཉན་གྱི་མ་རེད། རང་གཅེས་འཛིན་ཁྱེད་རང་ཁ་ལ་ཉན་གྱི་མ་རེད། སྔོན་གྱི་དུས་དེ་དེ་གཞན་རེད། ད་ངས་ཁྱེད་རའི་ཁ་ལ་ཉན་གྱི་མ་རེད་ད། ངས་མཐོང་ད་ཁྱོད་གང་དུ་འགྲོ། ད་ངས་ཁྱེད་རང་གཅིག་བླ་མ་བཀའ་དྲིན་ཅན་གྱི་ཐུགས་རྗེ་ལ་བརྟེན་བྱས། དེ་རིང་སྤྱོད་འཇུག་ལ་བརྟེན་བྱས། རང་གཅེས་འཛིན་ཁྱེད་རང་ཡག་སྡུག་ག་འདྲས་ཅིག་མི་ཉག་གོ། ཁྱོད་རང་ང་ཕན་ཐོགས་ཡག་ཅི་ལ་ཅི་རེད་དོ། ང་གནོད་ཡག་ཅི་ལ་ཅི་རེད་དོ། ངས་ཆ་ཚང་གོ། ད་ཁྱོད་འགྲོ་ས་འདུག་གི་ལྟོས་ཨ། ངས་མཐོང་ད་ཁྱོད་གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་ཞུམ་ཤག་ཁྱོད་ཤེའུ་ཅིག་ཡོད་བསམ་བསམ་གི་ཅིག་ང་རྒྱལ་སྤོབས་པ་ཆེ་ཡག་དེ་ད་ཁྱོད་ཞོམ་ཨ། ཁྱོད་སྡོད་ཚུགས་ཨ་ཟེར། རང་གཅེས་འཛིན་ལ་ཡང་ཁ་བརྡ་བྱེད་ཀྱི་ཡོད་ད། ཁྱོད་ཀྱི་དྲེགས་པ་ཀུན་ཞུམ་ཤག་ད་དུང་བདག་ལ་རང་གི་དོན་ཡོད་སྙམ་སེམས་པ་དེ་དོར་ཅིག་ད་དུང་དཔེ་རང་ལ་ཡང་ཅིག་དོན་དག་ཆེན་པོ་ཤེའུ་ཅིག་སྒྲུབ་རྒྱུ་ཡོད་བསམ་བསམ། མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡག་གི་རྩིས་མ་བཏང་བ་ཞིག་ད་དུང་ཅིག་ད། འཆར་གཞི་འདི་བཏིང་། འཆར་གཞི་འདི་བཏིང་། དཔེར་ན་ང་ཚོ་ད་ལྟ་ཁྱིམ་པ་མི་ནག་ཡིན་ན་ཡང་འདྲ། གྲྭ་པ་ཡིན་ན་ཡང་འདྲ། འཆར་གཞི་ཤེའུ་བཏིང་ཤོར་བ། ངས་ལོ་གསར་གོང་ལ་འདི་བྱས། ལོ་གསར་ཚར་ནས་འདི་བྱས། འདི་ནས་འདི་བྱས། སྤུ་གུ་རྒན་པ་འདི་འདི་འདྲ་འདི་འདྲ་བྱས། སྤུ་གུ་ཆུང་བ་འདི་འདྲ་འདི་འདྲ་བྱས། འཆར་གཞི་ཤེའུ་བཏིང་ཤོར་བ། ད་དུང་བདག་ལ་རང་གི་དོན་འདི་འདྲས་བྱས། འདི་འདྲས་བྱས། འདི་འདྲས་བྱས། ད་འདི་ཕར་དོར་ཤོག་ཨ་གསུངས་པ་རེད། ད་ཁྱོད་བསམ་བློ་བཏང་སྡུག་གི་སྡོད་ཨ། ངས་ཁྱེད་རང་རང་དོན་བྱེད་ཀྱི་མ་རེད་ད། ད་ངས་ད་ནས་བཟུང་ནས་རང་གཅེས་འཛིན་ཁྱེད་རང་ཁ་ལ་རྩ་བ་ཉིད་ནས་ཉན་གྱི་མ་རེད་ཟེར་གྱི་ཡོད་རེད་ད། ཁ་གཏད་ཡག་པོ་ཤེའུ་བཅག་གི་འདུག་ཨ། ད་ཁ་གཏད་བཅག་པ་ཙམ་དུ་མ་ཟད་པར་སོ་སོ་སོ་ལ་ལྟ་གྲུབ་ལ་གཅིག་དང་། སོ་སོ་སོ་ལ་གཅིག་བརྒལ་གཅིག་བསྟན་སྲིད་དེ་དང་རྐང་པ་བཙུགས་སྲིད་གཅིག་རག་བསྡད་པའི་སོ་ཆགས་ཐུབ་ད། ད་རང་གཅེས་འཛིན་ལ་མགོ་སྒུར་གྱི་ཡོད་མ་རེད། ང་ཚོས་དེ་སྔ་ཕན་ཆད་ལ་ཡང་རང་ལ་རྐང་པ་བཙུགས་སྲིད་དང་རང་ལ་རྒྱབ་བརྟེན་སའི་རྒྱུ་མཚན་བཅས་མ་རྙེད་པ་བྱས། ཨ་ནི་རང་གཅེས་འཛིན་ལ་མགོ་བཏགས་དཔེ་བརྒྱ་ཆ་100་ཐམ་པ་ཞུས་བྱས། ཨ་ནི་སྡུག་པོ་གང་ཞིག་ཅིག་སྡོད་ཡ་སྡུག་བྱུང་བ་རེད་པ། ད་ང་ཚོས་རང་གཅེས་འཛིན་གྱི་ཉེས་དམིགས་དེ་གི་ཆ་ཚང་ཧ་གོ། རང་གཅེས་འཛིན་འཛིན་རིགས་རྩ་ཤ་ཚོད། ད་ངས་ཁྱོད་རང་ལ་རྩ་བ་ཉིད་ནས་མགོ་སྒུར་གྱི་མ་རེད། ཁྱོད་རང་གིས་ང་དཔེ་སྡུག་ལ་སྦྱར་བཞག་ཕྱིན་ནས་འོ་ད་དེ་ཟེར་གྱི་ཡོད་ད། ད་འདིའི་ཁ་ཐུག་ཏུ་མར་སླེབས་ཡོང་དུས་དུ་སྤྱོད་འཇུག་དངོས་གནས་དཔེ་ཅིག་ཉམས་ལེན་བྱེད་འགྲོ་མཁན་བྱས་ན། ད་རང་གཅེས་འཛིན་གྱི་ཉེས་པ་ག་ལ་གང་འཚམ་མཐོང་ཚར་རྒྱུ་ཞིག་དགོས་ཀྱི་ཡོད་རེད་པ། གཅེས་འཛིན་གྱི་སྡུག་གི་འདི་བྱས་འདི་བྱས། ད་ཁྱོད་རང་གྲོགས་སྡུག་གི་ལྟོས་ཨ་ཆེན་ལ་ཡོང་དུས་གཅེས་འཛིན་ལ་དཔེ་ཁ་གཏད་བཅག་དགོས་འདུག་ག་འོ་ད་འདིར་ད་ཁྱོད་ཀྱི་དྲེགས་པ་ཀུན་ཞུམ་བྱ་བྱས། ད་རང་གཅེས་འཛིན་ཁྱོད་ད་ནས་བཟུང་ངས་ཁྱེད་རང་རང་དོན་ལ་བཀོལ་གྱི་མ་རེད། རང་དོན་ལ་སྦྱོར་གྱི་མ་རེད། ད་ནས་བཟུང་ནས་ངས་ཁྱེད་རང་གཞན་དོན་ལ་སྦྱར་གྱི་རེད། ཁྱེད་རང་གཞན་དོན་བཀོལ་གྱི་རེད། ག་འདྲ་རེད་ཟེར་གྱི་འདུག་ན། བདག་གི་གཞན་ལ་ཁྱོད་བཙོང་གིས། སྐྱོ་བར་མ་སེམས་ཞོ་ཤ་ཕུལ། ད་ངས་རང་གཅེས་པར་འཛིན་པའི་གཅེས་འཛིན་བདག་ངས་བདག་རྙིང་པ་ཡིན་ན་ཡང་འདྲ། ང་རང་ང་ང་ཟེར་ཡ་འདི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བཙོངས་ཚར། སེམས་ཅན་ཐམས་ཅད་ལ་ཕུལ་ཚར། སྦྱིན་ཚར། སྟེར་ཚར། ད་ཁྱེད་རང་རང་དོན་སྒྲུབ་ཡ་ཡོད་མ་རེད། ཁྱོད་རང་སེམས་ཅན་ཐམས་ཅད་ལ་ཕར་བཏང་ཚར། སྦྱིན་ཚར་ཡིན། བཙོངས་ཚར་ཡིན་ཟེར་ནས། བདག་གིས་གཞན་ལ་ཁྱོད་བཙོང་གི། ཁྱོད་རང་སེམས་སྐྱོ་དགོས་མ་རེད། ད་སྔ་མོ་ནས་ཁྱེད་རང་གིས་ཅིག་རང་དོན་སྒྲུབ་ཡག་གི་ཆེད་དུ་ཞོ་ཤ་གང་ཕུལ་ཡག་ཡོད་དེ་འགྱོ་དེ། ཞོ་ཤ་ཟེར་དུས་ནུས་པ་ཟེར་གྱི་ཡོད་ད། ཁྱོད་རང་ལ་ནུས་པར་ཅིག་དང་ཅིག་དགོས་པར་ཅིག་ག་རེ་སྒྲུབ་ཡག་ཡོད་མེད་ནི་དེ་ཐམས་ཅད་ལ་དགོས་ན་ད་སྒྲུབ་ཤོག་ཨ། ད་ཁྱོད་སྲོག་སྒྲུབ་དགོས་རེད་ཟེར་གྱི་འདུག་ན་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྒྲུབ་ཤོག་ཨ། སྐྱོ་བར་མ་སེམས། ཞོ་ཤ་ཕུལ། གལ་ཏེ་བག་མེད་གྱུར་ནས་ཁྱོད་སེམས་ཅན་རྣམས་ལ་མ་བྱིན་ན། ངས་ཁྱེད་རང་སེམས་ཅན་རྣམས་ལ་ཕར་མ་བྱིན་པ་ནི་ཁྱེད་རང་ང་དམྱལ་བ་ལ་གཡུག་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། གལ་ཏེ་བག་མེད་གྱུར་ནས་ཁྱོད་སེམས་ཅན་རྣམས་ལ་མ་བྱིན་ན་ཁྱོད་ཀྱི་ཁོ་བོ་དམྱལ་བ་ཡི་སྲུང་མ་རྣམས་ལ་སྦྱིན་དུ་ངེས། གང་ལྟར་རང་གཅེས་འཛིན་དང་ང་འཆམ་ཐབས་རྩ་བ་ཉིད་ནས་མེད་དུ་འཇོག་གི་མི་དེ་རེད། ག་རེ་ཟེར་ན་རང་གཅེས་འཛིན་གྱིས་ང་ལ་རྣམ་པ་ཐམས་ཅད་དུ་སྡུག་བསྟན་མཁན་དེ་རེད། ང་བདེ་སྐྱིད་དགོས་མཁན་གྱི་མི་དེ་རེད། ང་ད་ནས་བཟུང་སྟེ་སེམས་ཅན་ཐམས་ཅད་ཀྱི་ཕྱོགས་དེ་ལ་ཚུར་ལངས་བྱས། ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཕྱོགས་ངོ་དེ་ལ་ཚུར་ལངས་བྱས་སྡོད་མཁན་མི་དེ་རེད། རང་གཅེས་འཛིན་དེ་སེམས་ཅན་ཐམས་ཅད་ལ་རྒྱབ་བསྟན་སྡོད་མཁན་མི་དེ་རེད། སེམས་ཅན་ཐམས་ཅད་ལ་སྡུག་པོ་བྱས་སྡོད་མཁན་གྱི་མི་དེ་རེད། ང་གཉིས་འཆམ་མ་སོང་ང་། ང་གཉིས་ལྟ་བ་དང་བསམ་བློ་གཏོང་སྟངས་དང་བྱེད་སྟངས་དང་དགོས་པ་དང་དམིགས་ཡུལ་དང་བཅས་པ་གང་ག་ཁ་ཁ་ཆགས་སོང་ང་། དེ་སོང་ད་ངས་ཁྱེད་རང་ཕར་རིལ་མ་ཐུབ་པ་ཡིན་ན། ཕར་བཟོ་ལྟ་བཟོ་མ་ཐུབ་པ་ཡིན་ན་ཁྱེད་རང་ང་ཚུར་བཟོ་ལྟ་བཟོ་གི་རེད། ད་ང་གཉིས་པས་ཁྱོད་ཤི་ང་གསོན་ཆགས་སོང་བ། ད་རང་གཅེས་འཛིན་དང་ང་གཉིས། ང་གཉིས་ཟེར་ང་དེ་ནང་སེམས་ཅན་ཐམས་ཅད་ཡོད་ད། སོ་སོ་སེམས་ཅན་ཐམས་ཅད་ངོ་དེ་ཚུར་བསྟན་ཤོག་ད། ད་རང་གཅེས་འཛིན་དང་ང་གཉིས་པས་ཁྱོད་ཤི་ང་གསོན་ཡིན། ཁྱོད་རང་ང་ཚུར་མ་ཟེར་གོང་ལ་ངས་ཁྱོད་རང་སེམས་ཅན་ཐམས་ཅད་ལ་ཕར་བྱིན་གི་རེད། ཁྱོད་རང་བཟོ་ལྟ་བཟོ་གི་རེད། ཁྱོད་རང་བསྟན་གི་རེད་ཤག་འོ་ད་འདི་ཟེར་གྱི་ཡོད་ད། གལ་ཏེ་བག་མེད་གྱུར་ནས་ཁྱོད་སེམས་ཅན་རྣམས་ལ་མ་བྱིན་ན། ངས་ཁྱོད་རང་ཕར་བཟོ་ལྟ་བཟོས་བྱས་ཁ་གཏད་བཅག་ཐུབ་ཅིག་མ་བྱུང་ན། ཁྱོད་རང་ང་ཚུར་བཟོ་ལྟ་བཟོ་གི་རེད། བཟོ་ལྟ་ག་འདྲ་བཟོ་གི་རེད་ཟེར་ན། ཁྱོད་ཀྱི་ཁོ་བོ་དམྱལ་བ་ཡི་སྲུང་མ་རྣམས་ལ་སྦྱིན་དུ་ངེས། འདི་གསུང་གི་འདུག་ཨ། ད་འདི་དོན་བསྡུ་དེ་རེད། བདག་གཅེས་འཛིན་གྱི་དོན་བསྡུ། དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་ཁོ་བོ་ཕྱིན་པས་ཡུན་རིང་སྡུག་དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་ཟེར་ནའི་འགྲིག་གི་རེད། དེ་ལྟར་ཁྱོད་ཀྱིས་རེ་ལྟ་ཞིག་ཟེར་ནའི་འགྲིག་གི་རེད། ཁྱད་མི་འདུག་འདི་གཉིས་ག་རེ་བྱས་ནའི་འགྲིག་གི་འདུག་དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་ད་ད་ལྟ་གོང་ལ་ཡང་རང་གཅེས་འཛིན་གྱི་ཉེས་དམིགས་མང་པོ་ཞེ་པོ་གསུངས་སོང་ང་། དེ་ལྟ་བུ་ལ་སོགས་པའི་ཉེས་དམིགས་མང་པོ་ཞེ་པོ་ཅིག་དེ་གས་མར་དྲན་ཡོང་དུས་ད་དངོས་གནས་དཔེ་རང་གཅེས་འཛིན་ལ་ད་ང་ཚོ་འཁོན་འཛིན་སྐྱེ་ཡ་ཆགས་འདུག་ག་རང་གཅེས་པར་འཛིན་པའི་གཅེས་འཛིན་ཡིན་ཙང་ང་ཚོའི་ཡི་གེ་སྙིང་གི་སྦུག་ལ་ཡ་ང་ང་བསམ་བསམ་གྱི་བསམ་ཚུལ། ང་མ་གཏོགས་བསམ་རྒྱུ་མེད་དུ་འཇོག་གི་དེ་འདྲ་གི་བསམ་ཚུལ་དེ་ད་ང་ཚོ་འཁོན་འཛིན་བཅངས་ནས། དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་ཁོ་བོ་ཕྱིན་པས། ང་དཔེ་དུས་དང་གནས་སྐབས་ཐམས་ཅད་དུ་ད་དཔེ་སྡུག་པོ་བསྡད་པ་རེད། ང་སྡུག་ལ་བཅར་རེད། ཡུན་རིང་སྡུག་ལ་བཅར་རེད། ཁབ་སུ་ཁབ་སུ། ཉི་མ་རེ་རྩེ་རེ་རྩེ་དཔེ་སྡུག་པོ་བསྡད་ཤོག་ཟེར་ནས་མ་ད། ང་ཚོ་ལ་ཞབས་ཞུ་གསོས་ཏེ་ཉིད་ཀྱི་མི་ཕྱིན་པ་ཆ་བཞག་ན་ཁོ་ཞབས་ཞུ་ལས་མེད་རེ་རྩེ་རེ་མ་གཏོགས་ཅིག་གི་ཏག་ཏག་ཞིག་ཉི་མ་གནམ་ནས་ཁ་ཤས་ཁོ་ང་ཚོ་ཞབས་ཞུ་གསོས་བྱས་ཅང་བསྡད་ཀྱི་མི་འདུག་ག་ཨ་ནི་ང་ཚོ་ལ་མ་ཤེས་པར་བྱས་མ་དགའ་བར་བྱས་བསྡད་ཤེས་མེད་ནས་གཅིག་བྱས་ན་རྒྱུན་རིང་ན་ལོ་གཅིག་གཉིས་འདྲ་རེད་མ་གཏོགས་ཅིག་གི་དཔེ་དེ་མི་ཚེ་ཁོ་རང་ཁོ་ང་ཚོ་ལ་མ་དགའ་བར་ཅང་བྱེད་ཀྱི་མི་འདུག་ག་ད་རང་གཅེས་འཛིན་གྱི་དུས་དང་རྣམ་པ་ཐམས་ཅད་དུ་ང་ཚོ་ལ་སྡུག་བཅར་བ་དང་ང་ཚོ་ལ་གནོད་བསྡད་པ་རེད། ཁོ་བོ་ཕྱིན་པས་ཡུན་རིང་སྡུག་བྱས་ང་སྡུག་ལ་བཅར་རེད། ད་ནི་འཁོན་རྣམས་དྲན་བྱས་ཏེ་ཁྱོད་ཀྱིས་རང་དོན་སེམས་པ་ཤོམས། ད་ངས་འཁོན་དྲན་གྱི་འདུག་འཁོན་འཛིན་བྱེད་ཀྱི་ཡིན། ང་ཁྱོད་རང་རང་གཅེས་འཛིན་ལ་འཁོན་འཛིན་བྱེད་ཀྱི་ཡིན། ཁྱོད་ཀྱིས་རང་དོན་སེམས་པ་ཤོམས། ད་ཁྱོད་རང་རང་དོན་བྱེད་ཡ་ཡོད་སོང་ད་བསམ་བློ་མ་གཏོང་ཨ་ཟེར་ནས། འོ་ད་འདི་ཟེར་གྱི་ཡོད་ད། དེ་ལྟས་བདག་ནི་དགའ་འདོད་ན། རང་ལ་བདག་གིས་དགར་མི་བྱེད། དེ་ལྟས་བདག་ནི་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ། ད་ངས་གཅིག་བདེ་སྐྱིད་དང་དགའ་པོ་དང་ཡག་པོ་ཞིག་དགོས་འདོད་ལ་འགི་འདོད་ན་ལས་ད་ངས་བདག་ལ་བྱིན་གྱི་མེད། གཞན་དག་ལ་ཕར་བཏང་གི་ཡིན། སྡུག་པོ་རུ་ཞིག་མ་དགོས་པ་བྱེད་འདོད་ཀྱི་འདོད་ན་ལས་གཞན་དག་སྡུག་པོ་མ་དགོས་པ་བྱེད་ཀྱི་ཡིན། ང་རང་སྡུག་པོ་མ་དགོས་པ་བྱེད་ཀྱི་མེད། ངས་སྔ་མོ་ཕན་ཐོགས་ལ་ག་རེ་བྱས་བྱས་བསྡད་རེད་ཟེར་ན་ང་རང་སྡུག་པོ་མ་དགོས་པ་བསམ་བཏང་བསྡད་རེད། དེའི་ལས་འབྲས་ཀྱི་སྟེང་ང་ལ་སྡུག་པོ་མ་བྱུང་བ་རྩ་བ་ཉིད་ནས་མ་བྱུང་བར་གཞན་སྡུག་ལ་སྦྱར་ལས་ཀྱི་རྐྱེན་ཞིག་དེ་བྱས། ད་ངས་སྡུག་པོ་མ་བྱུང་ཡང་བསམ་བློ་བཏང་མེད་ན་ལས་མི་གཞན་དག་ལ་བཏང་གི་ཡིན། བདེ་སྐྱིད་ཞིག་ཡོང་རོགས་བྱས་ན་བསམ་བསམ་བཏང་ནས་མི་གཞན་དག་ལ་བཏང་གི་ཡིན། ད་ངས་རང་ཐོག་བསམ་རྩ་བ་ཉིད་ནས་བཏང་གི་མེད་ཟེར་ནས་འོ་ད་འདི་གསུང་གི་ཡོད་རེད་ད། འོ་ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཆེ་སང་ཅིག་ཕེབས་ཤག་ན།